ཕ་ཡུལ་བེ་རི། ཨོ་བེ་རི་ནས་རེད་བ། ནམ་རྒྱུན་གླུ་ལེན་མཁན་རེད་བ། ནམ་རྒྱུན་གླུ་ཏོག་ཙམ་ལེན་གི་ཡོད། ད་ཏོག་ཙམ་ཟེར་དུས་དེ་རྟག་པར་ད་གླུ་ལེན་ནོ་མ་རེད་ལེ། ཏོག་ཙམ་ཏོག་ཙམ་ལེན་གི་རེད་བ། ཨོ་ལེ། ད་ཁོང་སྐད་དེ་བརྒྱ་ཆ་100་བསམ་གྱིས་མི་ཁྱབ་པ་ཡོང་གི་རེད། ཐད་ཀར་ཡིན་པ། ཐད་ཀར་ཨ་རེད། ཡ། ཁྱེད་རྣམ་པ་ཚང་མ་འཁོར་དུ་བཅས་པ་ཚང་མ་ཐལ་མོ་ཡག་པོ་ཅིག་ལེན་རོགས་གྱིས། ཨོ་ལགས་སོ། བཀའ་དྲིན་ཆེ། ཨོ་ཡ་ཐད་ཀར་ཡིན། ཁ་བའི་འདབ་མ་རྒྱས་པའི་ས་ཆའི་དཔལ་འབྱོར་དང་ན། ལྷོ་ལ་རྒྱུད་ཀྱི་སྙན་པ་ཕ་སྐད་གཙང་མའི་གཞས་རྒྱུན་བོད་པ་ཚོ་མཐུན་སྒྲིལ་གྱིས། བོད་པ་ཚོ་བོད་ཡུལ་ལྗོངས་ང་ཚོ་ཚང་མ་ཁྱིམ་ཚང་གཅིག་གི་ཡིན། རྩྭ་རྡོ་སྟོང་གི་རྒྱུན་ཡིན། རྔ་མཇུག་ལོ་རྒྱུས་ཤིང་ཕྲ། མི་ལོ་རྒྱུས་ཀྱི་ཕྲ་མོ། ཕ་སྐད་གསེར་གྱི་ཐག་ཟམ། ཁོང་སྐད་སྙན་པོ་འདུག་ཨ། སྐད་ངོ་མ་དཔེ་སྙན་པོ་འདུག་རེད་དེ། ཁོང་ད་ལྟ་མི་མང་པོ་གི་འོ་སྒྲ་རྒྱབ་ཚར་ཏེ། ཏོག་ཙམ་སེམས་དེ་ཕར་ལྟ་ཡོང་དུས་ནས་ཚོར་བ་འདྲ་མི་འདྲ་གཏོང་ཐུབ་ཀྱི་མི་འདུག་བ། སེམས་ལྷོད་པོ་འདྲ་ཆགས་ད་ཡོད་ས་མི་འདུག་སྐད་དེ་དངོས་གནས་དྲང་གནས་སྙན་པོ་འདུག་ཁོང་ལ་ཡིན་གཅིག་མིན་གཅིག་ཚང་མས་དོ་ཁུར་རེ་སླེབས་རོགས་གྱིས། དམར་པོ་ནོར་རྟགས་དེ་ཡང་འགྲིག་ད་དོ་ཁུར་སླེབས་མི་ཉན་འདུག་ན་ཚང་མས་དོ་ཁུར་ཅིག་སླེབས་རོགས་གྱིས། བཀའ་དྲིན་ཆེ། ཨ་ནི་ཡང་བསྐྱར་དངངས་སྐྲག་ཏོག་ཙམ་ལངས་བསྡད་ཡོད་ས་རེད་ཟེར། ད་སེམས་ལྷོད་ལྷོད་ཅིག་ཅིག་ད་གལ་ཡོད་མ། ཨོ་ཡ་ཡང་བསྐྱར་ཟེར་ལ་ཡང་བསྐྱར་ག་རེ་ཡིན། སྐོར་ཡག་པོ་སླེབས་ཤོག་ཐད་གཏོང་དུ་ཇུས་སྐོར་ཅིག་སླེབས་དང་། ཇུས་སྐོར་སླེབས་མི་ཉན་འདུག་ན། ཁྱད་པར་ཡོད་མ་ག་རེ་བླངས་ན་ཆོག་རེད། ཨོ་ཡ་གི། རྒྱུ་ནོར་མི་མཁོ་མི་མཁོ་ཟེར་ཡོང་ཟེར་ཡ། རྒྱུ་ནོར་མི་ལོངས་རྒྱུ་ནོར་ཡིན་ཡོད་ཡ། གོང་ནས་མི་ཆུང་མི་ཆུང་ལ་ཡོད། འོག་ནས་མི་མཐོ་སྐབས་ཡིན་སྐབས་ཡིན་ཡོད་ཡ། འཇིག་རྟེན་མི་འདི་ངོ་མ་ཡ་ཡ་མཚར་རོ་མཚར་རོ་རེད་ཡ། བརྩེ་དུང་ད་དེ་མི་འདུག་ཟེར་ཡོང་ཟེར་ཡོང་བརྩེ་དུང་ནང་དེ་ནི་ཁོ་ཡིན་ཡོད་ཡ། འཁོར་བ་སྙིང་པོ་མི་འདུག་ལ་ཡོད། འཁོར་བ་ཟ་ནས་རྒྱུ་ཡིན་རྒྱུ་ཡིན་ཡོད་ཡ། འཇིག་རྟེན་མི་འདི་ངོ་མ་ཡ་ཡ་མཚར་རོ་མཚར་རོ་རེད་ཡ། ཁ་པར་རྒྱུ་མཚན་མེད་ར་ཤི་ཡོད་ཤི་ཡོད། ཁ་པར་ལ་དོན་འགྲུབ་ཀྱི་མེད་ཡ། དུས་ཚོད་དམ་འཛིན་དགོས་ར་ཤི་ཡོད། ཧ་མི་དུས་ཚོད་ལ་ཡིན་ལ་ཡིན་ཡོད་ཡ། འཇིག་རྟེན་མི་འདི་ངོ་མ་ཡ་མཚར་རོ་མཚར་རོ་རེད་ཡ། ཁོང་དངོས་གནས་ད་ཧ་གོ་འདུག་སྐད་དཔེ་མི་སྲིད་སྙན་པོ་འདུག་ད་ལྟ་ལྷག་པར་དུ་ཚིག་དེ་ཚང་མ་གི་སེམས་ལ་བཞག་དགོས་ཡ་ཚིག་ཡག་པོ་འདུག་བ། ཨོ་ལེ། ད་དཀའ་ལས་ཁག་པོ་བཟོས་ཤག་ཁོང་ལ་ཡང་བསྐྱར་ཡིན་ད་ཅི་ཡིན། དེ་ཙམ་ཡིན་ད། ཁྱད་པར་མེད། ཁྱེད་སོང་ད་གལ་ཡོད་མ་རེད། ཡང་ཁོང་ཏོག་ཙམ་མང་པོ་འཛོམས་ཚར་དུས་དངངས་སྐྲག་ཏོག་ཙམ་ལངས་གི་འདུག་ཁག་ཡོད་མ་རེད་ལེ། ཕྱག་ལས། བུ་མོ་དེ་གཉིས་ཕྱག་ལས་ལངས་འགྲོ་རོགས། མི་གི་གཏོང་རེད། མི་གི་གཏོང་། མི་གི་གཏོང་རེད་ཟེར། ཡ། རེད། འདི་ན་ཚ་ཕེབས་དགོས། ཚ་ཚ་ཤོག་ངོ་ཚ་དགོས་མ་རེད། ངོ་གནས་ཀྱི་ཚ་དུ་རྒྱ་ཡོང་མ་ད། ཨོ་ཡ། ཁོང་ཆོས་དབྱིངས་དེ་ཡར་ཅིག་བཞག་རོགས་གྱིས། ཁོང་ཁ་པར་དེ་རེད་བ་ལ། ཨོ། ཁྱོད་དེ་རེད་པ། རེད་མོ་དེ་རེད། ཨོ། དེ་ཡར་ཅིག་བཞག་ཁོང་རྣམ་པ་ལ་དོ་ཁུར་ཡག་པོ་སླེབས་ཤོག་ཨ། ཨོ་ཡ། ཡ། དང་པོ་ཡ་ཁོང་གི་ཐད་ཀར་བླངས་ན་ཆོག་རེད་བ། ཨོ་ཡ། ཡ་ཁྱེད་རྣམ་པ་ཚང་མ་དགའ་བསུ་གནང་ཤོག་ཟེར། ཨོ་ཡ། ངོ་སྤྲོད་ཨོ་ཁོང་གིས་གསུངས་པ་ནང་བཞིན་ངོ་སྤྲོད་ཅིག་གནང་གི་ཡོད་མ། འདི་མ་ཟད་ཁྱེད་ཕ་ཡུལ་གང་ནས་རེད། ཕ་ཡུལ་རི་བོ་ཆེ། རི་བོ་ཆེ་རེད་བ། མཚན་ལ་ག་རེ་ཟེར། སྐལ་བཟང་། སྐལ་བཟང་དབང་མོ། ཨོ་ཡ་ཁོང་འདྲ་ཡིན་ན་ད་ནམ་རྒྱུན་གླུ་ལེན་འདུག་རེད་བ། གླུ་མ་སྐད་གྲགས་ཅན་ཅིག་རེད་ཤག་དེ་ཕ་ཡུལ་ཡིན་ན་སྒ་རི་བོ་ཆེ་རེད་འདུག་བ། མཚན་ལ་སྐལ་བཟང་དབང་མོ་ཟེར་བ། ཨོ་ལེ་ད་ནོར་མི་འདུག་ཨོ་ཏག་ཏག་རེད་ཤག་ཁོང་། ཡ་ལྗིད་ཁོག་ཡག་པོ་ཅིག་སླེབས་ཤག་ཚང་མས། ཨོ་ཡ་ཁ་པར་ཏོག་ཙམ་དེ་ཡོང་འདུག་ད། ཨོ་ཡ་ད་ཁོང་མགོ་ཐད་ཀར་ཡིན་པ། འདི་ན་ཡ་ཕེབས་གི་ཡོང་མ་སེམས་ལྷོད་ལྷོད་བྱེད། སེམས་ལྷོད་ལྷོད་བྱེད་དགོས་གནས་ཀྱི། ཐད་གཏོང་ནང་ནས་མང་པོ་ཅིག་གི་ཤུགས་རྒྱག་རོགས་གྱིས་ཟེར། ཨོ་ཡ་ཁ་ཡ། ཁོང་ཏོག་ཙམ་དེ་སེམས་ལྷོད་ཨ། སེམས་ལྷོད་ལྷོད་ཏོག་ཙམ་བཟོ་གི་འདུག་ཁྱེད་རྣམ་པ་ཚོ། ཨོ་ལེ་ཤུགས་རྒྱབ་ཤུགས་རྒྱབ་རྐྱང་རྐྱང་རེད། ཨོ་ད་དེ་གླུ་མ་དེ་100%ཐམ་པ་སྐད་གྲགས་ཡོད་ས་གདའ་ཟེར་གཟབ་གཟབ་བྱས། ཚང་མ་དེ་འདྲ་ལབ་ད། ངོ་མ་ད་ཡ། ཐད་ཀར་ཡིན། ད་མང་པོ་ལབ་ཚར་དུས་དེ་རྗེས་མ་གཞས་གཏོང་ཡོང་དུས་སྟབས་འགྲོ་བདེ་པོ་ཡོད་མ་རེད། མང་ཕལ་ཆེར་ཁོང་ངོ་ཤེས་ཀྱི་འདུག་ང་གཉིས། ཁྱེད་གཉིས་ཆགས་ལེ། ཁོང་གིས་ག་རེ་གཏོང་དགོས་ཧ་གོ་མི་གདའ་ལེ། དང་པོ་ཁྱེད་ཀྱིས་གཅིག་བཏང་དགོས། རེད་བ། དེ་ཚང་ཆགས་ལེ་ཡིན། ཆགས་ཡིན་ཆགས། ཡ་ཐད་གཏོང་ནང་ཇུས་འགོད་ཅིག་སླེབས་དང་ཁྲི་གཅིག་ཕལ་ཆེར་སླེབས་འགྲོ་ས་རེད། མུ་མཐུད་ནས་ཇུས་འགོད་རེ་རེ་སླེབས་དང་། ཕྱི་ལོགས་ནས་གསན་གཟིགས་གནང་མཁན་ཚང་མ་དེ་དཀྱིལ་དུ་ཡོད་པོ་དམར་པོ་འདུག་བ། དེ་གཅིག་སླེབས་ནས་ཡང་ནང་ལོགས་ལ་གཅིག་ཕེབས་རོགས་གནང་། བཀའ་དྲིན་ཆེ། ཨོ་ཡ་ཐད་ཀར་ཡིན་ཟེར་ལ། སེམས་ཨ། ང་སྐད་ཡོད་མོ། སྐད་ཡོད་མ་རེད། སྐད་ག་ལེ་ག་ལེ་ལྟ་ཆོག་ཁ་བརྡ་ལ་ཡོང་དུས་སྐད་ཡག་པོ་འདུག་བ། ཡ། ཐད་ཀར་ཡིན། ཁོང་རྣམ་པ་ཚང་མ་གི་རེ་བ་ཆེན་པོ་རྒྱག་གི་འདུག་ཐད་གཏོང་ནང་གཅིག་བལྟས་དང་། མི་གྲངས་དེ་ས་བོན་བཏབ་ལེ་འདྲ་བྱས་སོང་བ། དེ་ག་རེ་ཟེར་ནས་ད་སྐད་གྲགས་ཆེན་པོ་ཡོད་པ་ད་སྟོན་ཟེར་རོ། ཡ། ཐད་ཀར་ཡིན། ཁོང་སྐད་སྙན་པོ་འདུག་བ། ལྷག་པར་དུ་ཁོང་གི་ཚིག་དེ་ཚོ་ཚང་མ་དེ་དཔེ་ཡག་པོ་གདའ་ལེ། ཡ། ཁོང་དགའ་བསུ་ཆེན་པོ་ཐོབ་ཀྱི་འདུག་ཡང་བསྐྱར་ཟེར་ནས་མང་པོ་ཅིག་གི་དགའ་བསུ། ཡ་ཁྱེད་རྣམ་པ་ཚང་མ་དགའ་བསུ། ཐད་ཀར་ཡིན། ཁོང་སྤྱིར་བཏང་སྐད་སྙན་པོ་དང་རེད་དེ། ཁོང་རྣམ་གཉིས་གཉིས་ཀ་དེ་ཏོག་ཙམ་དེ་བྱས་འགྲོ་འདུག་བ། དངངས་སྐྲག་ཏོག་ཙམ་ལངས་ད་ལེ། དེ་ཁ་ཡོད་ས་མི་འདུག་དོ་དགོང་ཚང་མ་གི་ངོ་དེ་འདྲ་ཅིག་ལྟ་འདུག་དེ་རྩ་ནས། དེ་ནས་ཁོང་གཉིས་ཀྱི་དཀའ་ལས་ཁག་པོ་ཡོད་ས་རེད། ཁ་ཡོད་མ་རེད་ལེ། དེ་ང་ཚོ་དང་ལེན་བྱེད་ཐུབ་ཀྱི་འདུག་དེ་ནས་ད་ཕྱག་ལ་ཡིན་པ། ཕྱག་ལ་ཅིག་བླངས་རོགས། ཨོ། ཁྱེད་གཉིས་ཕར་ལྟ་ཚུར་ལྟ་བྱས་ནས་གཞས་ཅིག་བཏང་ཤོག་དེ་ནས་འདྲ་ཡི་ད། ཨོ་ཡ། ད་ཤུགས་ཅིག་རྒྱག་རོགས་གྱིས་ཟེར། ཐུང་ཐུང་རེ་ཕྱག་ལ་བྱེད། རེད། ཐུང་ཐུང་ཅིག་ཕྱག་ལ། ཁོང་རྣམ་གཉིས་དོ་ཁུར་ཡག་པོ་སླེབས་ཤོག་ཚང་མས་དོ་ཁུར་སླེབས་མི་ཉིན་འདུག་ན་དོ་ཁུར་ཡག་པོ་ཅིག་སླེབས་རོགས་གྱིས། གཅིག་གཉིས་གསུམ། ཨ་རོ་ལ་ཁམ་པ་ན་ལ་ཆུང་སེ་ཡོད། ཡ་འགྲོ་ཡོད་ཚོ་ཁ་ནས་མ་ཡ་ཅི་སོ་ཡ་རི་ལོ། ང་ན་བི་ལ་ང་འགྲོ་ཁྲི་ནས་བྱུང་ཡེ། ང་ན་འགྲོ་ཨ་མ་མ་ཡ་འབོ་ང་རང་ན་ཨ་མ་དྲན། ང་འགྲོ་ཨ་མ་མ་ཡ་འབོ་ང་རང་ན་ཨ་མ་དྲན་སོང་། ཁོང་གི་ད་ལྟ་ཁོང་གི་གླུ་བླངས་ཏེ། ཡ་ཡ། བླངས་མ་སོང་ཨེ། ཅི་བཟོ་ད་ཡང་བསྐྱར་ལེན་དགོས་ད། ཡང་བསྐྱར་ཡ་ཡོང་ཀྱང་ཡོང་ཀྱང་ཡོང་ཀྱང་ཟེར་ཏེ་ཁོང་རྣམ་པ་ཚོ་སྐད། གཅིག་གཉིས་གསུམ། ཨ་རོ་ལ་ཁམ་པ་ན་ལ་ཆུང་སེ་ཡོད། སེ་ཅེ་འདུན་ཅོ་དེ་ལ་ཨེ་མ་ད་དུང་ཞིག་ཁོང་གི་འདོན་མི་ད། ད་ངོ་མ་ཤོག་ཅིག་རྒྱག་ཡོད། དེ་ག་རེ་བཏང་ན་ཆོག་རེད་ཡ། གཅིག་གཉིས་གསུམ། ཁྱེད་རྣམ་པ་གྲ་སྒྲིག་ཚང་སོང་། ཐལ་མོ་ཅིག་གནང་རོགས་གྱིས་ཚང་མས། ཡག་པོ་ལེན་གི་འདུག་ཁོང་གཉིས་ཏོག་ཙམ་ཤུགས་རྒྱག་ཨ་རོ་ལ་ཁམ་པ་ན་ལ་ཆུང་སེ་ཡོད། ཡ། མ་རེད། ད་ས་ཆ་མང་པོ་དེ་གི་གསན་གཟིགས་གནང་འདུག་བ། ཡིན་གཅིག་མིན་གཅིག་ཁོང་རྣམ་པ་ཚོ་ལ་ཁོང་རྣམ་པ་ཚོ་གི་དེ་ལེན་ས་མ་རེད་བསམ་ན་100%ལེན་དགོས་རེད། དངོས་གནས། དེ་བྱས་ནས་ད་གཟོད་རང་གིས་རང་ལ་ཡིད་ཆེས་ཡོད་རེད་ལེ། ཡ་ཁྱེད་གཉིས་མཉམ་པོ་ཡིན་ཨ། མ་རེད། ཁོང་གོང་མ་བཏང་ཚར། ཁོང་རྗེས་མ་འདོན་མི་ད། རེད། རེད། ག་རེ་བཏང་ན། ཁྱེད་གཉིས་སོ་ད་ངོ་མ་ཤུགས་རྒྱག་གི་མ་གཏོགས། ཁྱོད་ངོ་མ་རྫིག་ཚོ་དེ་ཁྱེད་ངོ་མ་གཡང་དགོས་ཟེར་རེད། ཡ། གཅིག་གཉིས་གསུམ། ཁོང་ད་ངོ་མ་ལེན་ཚད་རེད་མི་ད་ལེ། ངས་མ་ལ་ཐེངས་མ་མང་པོ་བླངས་ཚར་རོ། ད་དེ་100%ལེན་ནི་མ་རེད་དྲན་ད། ཡིད་ཆེས་བཟོ་མི་ད་ལེ། ཁོ་དྲང་པོ་བྱས་ན་ཁོ་དྲང་པོ་རེད་ཟེར། ཡ་གཅིག་གཉིས་གསུམ། ཡ་ཚང་མ་ཐལ་མོ་ཡང་བསྐྱར་ཅིག་རྒྱག་རོགས་བྱེད། ཨོ་ལེ། ད་ངོ་མ་ཡིན། ཡ། ཨ་རོ་ལ་ཁམ་པ་ན་ལ་ཆུང་སེ་རོ། ཡ་འགྲོ་ཡ་ཚོ་ཁ་ནས་ཨེ་མ་ཡ་ཅི་སོ་ཡ་རི་ལོ། ང་ན་བི་ང་འགྲོ་ཁྲི་སོང་། ང་འགྲོ་ཨ་མ་མ་འབོ་ང་རང་ཨ་མ་དྲན། ང་འགྲོ་ཨ་མ་མ་འབོ་ང་རང་ཨ་མ་དྲན་སོང་། ཨོ་ད་སྐད་སྙན་པོ་འདུག་ཨ། ཨོ་ལེ་ཁོང་གཉིས་ལ་དོ་ཁུར་སླེབས་རོགས་བྱེད་ཨ། ཨོ་ཡ་བཀའ་དྲིན་ཆེ་ཨ། དཀའ་ལས་ཁག་སོང་། ད་དངོས་གནས་དཀའ་ལས་ཁག་པོ་བཟོས་ཏེ་སྐད་གྲགས་ཅན། བླ་མ་སྐད་གྲགས་ཅན་གཉིས། ཡ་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 ཁོང་འདི་ན་ཕེབས། ཡ་ཇུས་འགོད་ཡག་པོ་ཅིག་ལས་རོགས་བྱེད་ཚང་མས། ཁོང་གི་གླུ་ག་རེ་ལེན། ཆ་ ཆང་གཞས་བཟོ་ཅི། ཆང་གཞས་བཟོ་འདྲ་བོ་ལེན་དགོས་རེད་བ། ཁོང་གི་ཆང་གཞས་ཅིག་ལེན་དགོས་ཟེར། ཨ་ལ། གཞས་མིང་ལ་ཆང་གཞས་ཟེར། གཞས་མིང་ལ་ཆང་གཞས། ཁྱེད་མིང་ལ། ངའི་མིང་ལ་བསྟན་འཛིན་ཆོས་འཛིན། བསྟན་འཛིན་ཆོས་འཛིན། ཆོས་འཛིན། ཆོས་འཛིན་རེད་བ། ཕ་ཡུལ་ག་ནས་རེད། ཕ་ཡུལ་རྭ་སྒྲེང་ནས་ཡིན། རྭ་སྒྲེང་ནས་རེད་བ། ལགས་སོ་ལགས་སོ། ག་རེ་ཟེར། ཡ་ཁོང་ཁ་པར་སྤྲད་ཡོད་རེད་བ། ཡ་ཁོང་འདི་སྒང་དུ་ན་ཡ་བཞག་ཤོག་ཨ། ཡ་ཐད་ཀར་ཡིན་པ་ད། ཁྱེད་རྣམ་པ་ཚང་མ་དགའ་བསུ་ཅིག་གནང་ཤོག་ཡ་དང་པོ་ཁོང་། ཡ་ཡ། ཐད་ཀར་ཡིན། ཁ་བརྡ་བཏང་རོགས། ཁ་བརྡ་བཏང་རོགས། སྐད་སྙན་པོ་འདུག་ཨ། དངོས་གནས་དྲང་གནས། ཡ་ཡང་བསྐྱར་ཟེར། ད་ལྟ་ཁོང་ངེད་མ་གཉིས། སྐད་ང་ཚོ་ད་མི་རེ་རེ་འདི་ན་གླུ་བ་གླུ་མ་མང་པོ་འཛོམས་ཡོད་རེད་བ། སྐད་རེ་རེ་ལ་སྐད་ཁྱད་ཆོས་མི་འདྲ་མི་འདྲ་བ་རེ་རེ་འདུག་བ། མི་རེ་རེ་ཁྱད་ཆོས་རེད། ཁོང་ཡང་ཁོང་སྐད་ཁྱད་ཆོས་ཅིག་འདུག་བ། འདི་སྐད་དེ་སྐད་གདངས་དེ་དངོས་གནས་དྲང་གནས་དེ་གནད་འགག་མི་འདུག་བ། ག་འདྲ་བཏང་ཡིན་ན་དེ་རེད་འདུག་བ་ལ། ཡ་ཡང་བསྐྱར་ཅིག་ཡིན་ཟེར་ལ། ཡང་བསྐྱར་ག་རེ་ཡིན། ཡང་བསྐྱར་ག་རེ་བཏང་ཡིན། ག་འདྲ་བཏང་ན་འགྲིག་རེད། འབྲོག་གླུ་བཏང་ཞིག་འབྲོག་གླུ། ད་ཞེ་དྲག་བཏང་ཤེས་མེད། འབྲོག་གླུ་བཏང་མེད་ཡ། སྤྱིར་བཏང་དེ་སྐད་དེ་ཡ་ཅིག་སྐད་གདངས་ཆེན་པོ་འདུག་བ། འབྲོག་གླུ་བཟོ་འདྲ་བོ་བཏང་ན་དཔེ་སྐད་གྲགས་ཆགས་འགྲོ་ས་རེད། འབྲོག་གླུ་ལས་མགོ་དང་ལས་བཏང་ཤེས་མེད། ད་ཡིན་ན་ནོར་འགྲོ་རེད་ད་ང་། ནོར་འགྲོ་རེད་བ། མང་པོ་བཏང་མྱོང་མེད་ནམ། ལགས་སོ་ལགས་སོ། དེ་ཁ་ཡོང་མ་ཡ། ཨ་ནི་དེ་ང་ཚོ་དམངས་གཞས་ཡོད་རེད་བ། དེ་ལྷ་སའི་དམངས་གཞས་ཡིན་ན། ང་ཡི་རྒྱན་ཆ་ཟེར་ཞིག་བཏང་གི། ང་ཡི་རྒྱན་ཆ། ཡ་ཁོང་གི་རྒྱན་ཆ་ཟེར་ཡ་ཅིག་གླུ་ཅིག་འབུལ་གི་ཡིན་ཟེར། ཚང་མ་ཐལ་མོ་ཅིག་གནང་རོགས་གྱིས། ཨོ་ཡ། འོ་སྒྲ་སྐྲ་མོ་མ་རྒྱག་མ་གཏོགས་ཡང་བརྒྱ་ཆ་བརྒྱ་ཐམ་པ་ཡག་པོ་ཡོད་མ་རེད་ད། ཨོ་ཡ། ང་ཚོ་ཐལ་མོ་ཅིག་རེད་བ། ཡག་པོ་ཅིག་སླེབས་ཚར་ཡ། ཁོང་གྲ་སྒྲིག་ཚར་སོང་རེད་བ། ཡ་ཐད་ཀར་ཡིན། གཅིག་གཉིས་གསུམ། ང་ནི་ལ་ལྷ་ས་མ་ཡིན་དེ་སོ་ཡ་ལ། ལྷ་སའི་ལུགས་སྲོལ་ང་ཡི་ཤེས་ང་ཡི་ཤེས། མཛེས་པའི་ལ་ནི་རྒྱན་ཆ་དགའ་བའི་ལ་ནི། སེམས་ལྷོད་ལྷོད་བྱས་ཚར་བ། སེམས་ལྷོད་ལྷོད་གི་ཡོད་མ། གི་ཡོད་མ་རེད། མ་རེད་མ་རེད། ཁྱེད། ཨོ་ལེ། སེམས་ཁམས་ལ་དེ་ཡོང་ཉིན་མ་རེད་བ། དེ་ནང་བཞིན་གྱི་ད་ལྟ་དེ་ནང་བཞིན་བཏང་ཤོག་དང་འདྲ་དེ་ཡོད་རེད། ཨོ་ལེ། ཡ། ག་ལེ་ག་ལེ་ཡིན་ཨ། ཨོ་ཡ། བཏང་ཤོག་གཅིག་གཉིས་གསུམ། ང་ནི་ལ་ལྷ་ས་མ་ཡིན་དེ་སོ་ཡ་ལ། ལྷ་སའི་ལུགས་སྲོལ་ང་ཡི་ཤེས་ང་ མགོ་ལ་པ་ཁྲི་རོ་སི་མ་རོ། སྐད་མི་འདུག་སི་མ་རོ། སྐད་མི་འདུག་ཨེ། སྐད་འདུག་ཟེར། སྐད་འདུག་ཟེར། སྐད་ཡོད། སྐད་འདུག་ཟེར། ཁོང་བར་ཆད་བཟོས་སོང་འདུག་ཁོང་རྣམ་པ་ཚོ་སྐད་མི་འདུག་ཟེར། ངས་ག་རེ་ཡིན་ན་དྲིས། ཡ། ད་ཡང་གོ་ལེ་རེད། ཡ་ད་ཡང་གོ་རེད། སེམས་ལྷོད་ལྷོད་བྱེད་ཨ། སེམས་ལྷོད་ལྷོད་བྱེད་ཚར་དུས་བཏང་ཤོག་ད་ཡང་དེ་མ་གཏོགས་ཡོང་གི་མ་རེད་བ། ཁོང་སྐད་བར་ཆད་བཟོས་གི་ན་སྐད་སྙན་པོ་དེ་ཡང་ཡག་པོ་ཡོང་ཐུབ་མ་རེད་བ། ཡ། གཅིག་གཉིས་གསུམ། དེ་སྐད་ཡ་ཡོད་ན་དེ་སྐད་འདུག་གི། ཨ་ལ། ཁོང་ཁ་ལས་ཆུ་ལྡན་ནས་ནན་ཁེ་ཡོད་ར། དེ་ཚོ་སང་ཆ་ཡིན་ས་རེད། ག་ཆེན་མི་འདུག་ཨོ་ད་རེད་མོ། སྐད་ཆུ་ཆུ་ནས་ཡོད་ས་རེད། སང་ཆ་ཡོད་ས་རེད། ཨོ་རེད་རེད། ཁ་ཡོད་མ་རེད་ཡ། གཅིག་གཉིས་གསུམ། ང་ནི་ལ་ལྷ་ས་མ་ཡིན་དེ་སོ་ཡ་ལ། ལྷ་སའི་ལུགས་སྲོལ་ང་ཡིན་ཤེས་ང་ཡིན་ཤེས། མཛེས་པའི་ལ་ནི་རྒྱ་ཆ། དགའ་བའི་ལ་ནི་ཕ་ཡུལ། མགོ་ལ་པ་ཁྲི་རོ་སི་མ་རོ་སི་མ་རོ། རོ་སི་མ་རོ། རོ་སི་མ་རོ། མཛེས་པའི་ལ་ནི་རྒྱ་ཆ། དགའ་བའི་ལ་ནི་ཕ་ཡུལ། མགོ་ལ་པ་ཁྲི་རོ་སི་མ་རོ་སི་མ་རོ། སྐད་དངོས་གནས་དཔེ་སྙན་པོ་འདུག་ད་ཁོང་ལ། ཡ། ད་དེ་ཙམ་གྱིས་མ་རེད་ལ། སྤྱི་གཏོང་དང་ཁ་པར། འོ་ཡ། ཨ་ནི་དེ་ཙམ་གྱིས་མ་རེད་ལེ། དེ་ཙམ་གྱིས་རེད་བ། རེད་རེད། ཁོང་ཆོས་དབྱིངས་དེ་རེད་བ། ཡ་ཁོང་ལ་དོ་ཁུར་ཅིག་སླེབས་རོགས་གྱིས། ཚང་མ་ལོ་དོ་ཁུར་ཡར་མར་ཅིག་རྒྱབ་དང་། ཡ། ད། ཡ། ཡང་བསྐྱར་ཟེར་དུ་ད་རུང་། ཅི་བཟོ་ད། ད་དོ་ཁུར་མང་ཙམ་གནང་དགོས་ནི་ཡོད་གི་ཅ་ཚང་མ་ནི། དོ་ཁུར་མང་ཙམ་གི། ཁོང་དོ་ཁུར་ག་ཚོད་ཡོད་ཞི་མོ། 3500 ངོ་། སུམ་ཆེན། 3500། ཨོ་ད་4000་རེད་ཚར་འདུག 4000་རེད་ཚར་འདུག་ཡ། ད་རྗེས་མ་རྗེས་མ་ཡི་མཇུག་མཐར་གཞས་ཡག་པོ་ཅིག་ཚང་མ་ལོ་ལ་ཕོ་རོ། ཨོ་རེད། ཨོ་ལེ། ད་ལྟ་ད་ཞི་མོ་སྟོང་ཚོ་ཁ་ལག་ཅིག་སླེབས་ཚར་འདུག 4000་ཁ་ལག་ཅིག་རེད་ཚར་འདུག་ཨོ་ཡ། སེམས་ལྷོད་ལྷོད་རེད་བ། རེད། ཁོང་ད་དེ་གཙོ་སྐད་ངག་ཡོད་རེད་བ། དེ་ཁྱབ་འགྲོ་གི་འདུག་གཅིག་གཉིས། རེད། ད་རྗེས་མ་ག་རེ་ཡིན། ལྷོད་ལྷོད་བྱེད་ཟེར་ཁོང་རྣམ་པ་ཚོ། ཡ་རྗེས་མ་རྗེས་མ་གཞས་ག་རེ་ཡིན། དེ་དམངས་གཞས་ཡིན་ད་ག་འདྲ་ཡིན། ཕ་ཡུལ་གངས་ལྗོངས། ཕ་ཡུལ་གངས་ལྗོངས་ཨེ། འོ་ད། ཡོད་ས་རེད་བ། ཡ་གཅིག་གཉིས་གསུམ། ངའི་ཕ་ཡུལ་གངས་ལྗོངས་ཞི་མོ་ན། ཅི་བླ་མ་མང་པོ་འཁྲུངས་ཡོད། ང་མི་ཏོར། ཁོང་ད་ལྟ་དེ་ཏོག་ཙམ་དེ་རིང་འདུག་བ། ང་ཟེར་ས་རེད་བ། དེ་རྒྱབ་ལོགས་ལ་མང་པོ་ཡོད་རེད་བ། དེ་ད་མགྱོགས་པོ་རེད། མགྱོགས་པོ་རེད་བ། ད་གནད་འགག་ཡོད་ས་རེད། ང་ཟེར་དུས་ཁོང་རྣམ་པ་ཚང་མ་གི་ཁ་གདངས་རེ་བལྟས་ན་ཁོང་དེ་ནས་ཁོང་ཏོག་ཙམ་སྐྲག་སོང་འདུག་བ། ཡ་རྗེས་མ་ད་ལྟ་དེ་མ་ཡིན་པ་གཞས་གཞན་པ་བཏང་ན་ཆོག་རེད། ག་རེ་བཏང་ན་ཆོག་གི་རེད། སེམས་འོ་ལེ་སེམས་ལྷོད་ལྷོད་བྱེད། ཁ་པར་འོ། དེ་ག་ལེ་བྱེད་དགོས་ཡ། རེད། སེམས་ལྷོད་ལྷོད་བྱེད་ཨ། སེམས་ལྷོད་ལྷོད། གཞས་ག་རེ་ཡིན། ད་ལྟ་དེ་དེ། ད་ལྟ་དེ་ཡག་པོ་འདུག་ཟེར་རེད། 100%་ཐམ་པ་དེ་ཁོང་རྣམ་པ་ཚོ་ཚང་མ་དེ་གི་ཡག་པོ་འདུག་ཟེར་རེད་བ། ད། འདི་ནང་ལོགས་ལ་སྐད་ཆུང་ཆུང་བརྗོད་ནས་སྐད་ཆེན་པོ་ཆགས་འགྲོ་ད། ཁོ་སྐད་ཆེན་པོ་ཞིག་ལགས་སོ་ལགས་སོ། ཡ་ཐད་ཀར་ཡིན། དེ་ཏོག་ཙམ་དགོས་ཀྱི་འདུག་ད་ སྐད་ཡོད་མ་ཡ། སྐད་ད་ལེ་ད། ཝེ་ཝེ་ཝེ། ད་ཡོད་རེད་སྐད། ད་སྐད་འདུག་བ། སྐད་འདུག་ན་ཚང་མས་སྐད་འདུག་ཟེར་ནས་ཡི་གེ་ཅིག་རྒྱབ་ད། འོ་ལེ་སྐད་འདུག་ཟེར་ཡ་ད་ཐད་ཀ་ཡིན། ངའི་ཕ་ཡུལ་གངས་ལྗོངས་ཞི་མོ་ན། རྗེ་བླ་མ་མང་པོ་འཁྲུངས་ཡོད། བྱམས་སྙིང་རྗེ་ལྡན་སའི་ཕ་ཡུལ་ཡིན། ངའི་ཕ་ས་ཕ་ཡུལ་ཡིད་དུ། ངའི་ཕ་ཡུལ་གངས་ལྗོངས་འདི་ལ་ཡིད་སུ་འདུག། ཕ་ཡུལ་གངས་ལྗོངས་ལ་ཡིད་དུ་ཟེར་ཁོང་དཔེ་མི་སྲིད། ཅི་ཟེར། 家园། 家园ཟེར་ནས་གཞས་ཅིག་བཏང་རོགས་གྱིས་ཟེར། མི་མང་པོ་ཞིག་གཏོང་རོགས་བཟོ་ད། ཟེར། དེ་ 家园ཟེར་ག་འདི་ཟེར། ཁྱོད་ཀྱི་ག་དོ་ཁུར་མང་ཙམ་ཟེར། ཁོང་དོ་ཁུར་ག་ཚོད་རེད་ད། ད་ད་ལྟ་ཡ་ཡ་རྒྱབ་མི་འདུག་མ། ཨོ་ཡ། དེ་ཚོ་གཉིས་གཉིས་བཟོ་ན། ཡ། ཨོ་ཡ། སེམས་ 家园། 家园། 家园གཞས་ཚིག་བརྗེད་དྲག་གི། བརྗེད་འདུག། གཞས་ཚིག་བརྗེད་སོང་ན་དེ་ཡག་པོ་རེད་མ་འོང་། གཏོང་ཤེས་དང་བརྗེད་སོང་ན་ར། ཏོག་ཙམ་ཏོག་ཙམ་བསྒྱུར་བཅོས་འགྲོ། རེད་ཡ། འོ་བརྗེད་སོང་ན་རྩ་ནང་ཞིག་དང་འོ་གཏོང་ཤེས། ཨོ་ལེ། ག་ཡོང་མ་དེ་མང་པོ་གི་རེ་བ་རེད་འདུག་བ། མང་ཤོས་དེ་ག་རེ་རེད་འདུག། ཨོ་ད་ལྟ་དེ་རེད་འདུག། མང་ཤོས་དེ་རེད་འདུག་ཟེར། 家园ཟེར་མང་པོ་རེད་ད་དེ་ག་ཚོད་རེད། མང་པོ་ཡོད་རེད། དཔེར་ན་ད་དཔེར་ན་ཁོང་ལྟ་བུ་ཟེར་རྩེད་མོ་ལ་དེ་ར། སྐད་ཡག་པོ་ད་ཡིན་ལ། སྐད་ངོ་མ་འདུག་ད་སྐད་མིན་གླུ་མ་ཟེར་ཡོད་མ་རེད། ཁོང་སྐད་ངོ་མ་ད་ཁོང་སོང་མ། ལ་རེད་མ་ལ་རེད། ཨེ་འདི་རེད་ན། ཁྱོད་ཀྱིས་ཅི་མ་འགན་འདི་ཁྱོད་འགན་འདི་ཅི་དེ་ཅི་རེད་རྒྱ་ཤ་རྒྱ་ཡ། ན་ཁོང་དང་ཨོ་ད་དེ་ཡིན། ཨོ་ཡ་དེ་ཡིན་དེ་དེ་རེད་བ། དེ་རེད་ཟེར་མཁན་ཚང་མ་གི་རེད་ཟེར་ནས་ཡི་གེ་བརྒྱབ་ད། ཨོ་རེད། དེ་སྐད་ཆུང་དྲགས་སུ་གཏོང་ ཆུང་དེ་དེ་ཚོ་ཡ་ཆེ་དགོས་རོགས་ད་རུང་། ཁོང་དེ་དེ་ཚོ་ཆུང་འདུག་ཟེར་སྤྱིར་ན་ཁོང་འདྲ་ནི་ག་འདྲ་བཀོད་དགོས་ན་ཆོག་གི་འདུག་ཨ་ཤེ། རེད་ཟེར། དེ་རེད་ཟེར། དེ་རེད་ཟེར། ཨོ་དེ་རེད་ཟེར་ཡ། ཁྱེད་རྣམ་པ་ཚང་མ་དགའ་བསུ་ཅིག་གནང་རོགས་གྱིས། ཨོ་ཡ། ཨ་ཡ་རེད་མ་གོ་ཟེར། ནམ་རྒྱུན་ག་མ་བཏང་དུ་བྱས་སོང་ན་ཡག་པོ་རེད་མ། ནམ་རྒྱུན་མ་བཏང་ཡ་ཅིག་བཏང་དགོས་རོགས་དེ། རེད། ནམ་རྒྱུན་ག་གཏོང་ནི་མེད་ནི། གདོང་ཐུབ་ས་རེད་དེ། ཕལ་ཆེར་ཕལ་ཆེར་ད་ཏོག་ཙམ་བསྒྱུར་བཟོ་འདྲ་བྱས་ནས་ཡག་པོ་ཡོད་རེད། སྐད་ཆུང་ཆུང་བཏང་ན་འགྲིག་ས་རེད། སྐད་ཆུང་ཆུང་བྱས་བཏང་ན་ཆོག་རེད། ག་འདྲ་ཡིན་ན་ཡིན། ཡ། གྲ་སྒྲིག་ཚར་སོང་ར། ཡ། གཅིག་གཉིས་གསུམ། དོ་ན་ཁོང་དང་རྫ་རི། སྤོང་ན་ཤ་དང་རི་དྭགས། མེ་ཏོག་ལུང་བའི་ཕ་ལ་རྟ་ནོར་ཧ་ལ་སོང་འཛོམས་པ། མེ་ཏོག་ལུང་བའི་ཕ་ལ་རྟ་ནོར་ཧ་ལ་སོང་འཛོམས་པ། མི་ན་རྫོང་ཆ་ངོ་མོ། འགྲམ་ན་ནང་བཞིན་གྲུབ་ཤིང་། མེ་ཏོག་ཆར་བ་བ་སོང་འཕྲོག་ནས་སེམས་སོང་འཛོམས་པ། མེ་ཏོག་ཆར་བ་བ་སོང་འཕྲོག་ནས་སེམས་སོང་འཛོམས་པ། ཞང་ཡ་རི་ལོ། ཞང་ཡ་རི་ལོ། ཕ་མ་ཟེར་ན་འདི་རེད། ཕ་ཡུལ་ཟེར་ན་འདི་རེད། ཕ་མ་ཟེར་ན་འདི་རེད། ཕ་ཡུལ་ཟེར་ན་འདི་རེད། ཨོ་ཡ། ད་དངོས་གནས་དྲང་གནས་དཔེ་ཡག་པོ་བྱུང་སོང་། ཁོང་ཁ་པར་ དེ་རེད་བ། ཁོང་དོ་ཁོ་ཁྱིམ་ཚང་སྐོར་ཡང་བཏང་དགོས་ལ། དངོས་གནས། ཡ་ད་ཁོང་དོ་ཁོ་ག་ཚོད་སླེབས་འདུག་ཅིག་ལྟ་ཅི། དེ་ནི་ལྟ་ཐུབ་མི་འདུག་དོ་ཁོ་ག་ཚོད་རེད། 1500། ཨོ་ཡ། 5000་ལ་ཡར་རྒྱབ་ཤོག་ཡ། ཚང་མ་དོ་ཁོ་སླེབས་ཤོག་5000། གཅིག་གཉིས་གསུམ་ཟེར་དུས་5000་ལ་ཡར་རྒྱབ་ཤོག་ཁོང་ད་ལྟ་དེ་ལ་དེ་བཏང་རོགས་རེད་དེ་དང་། ཨོ་ཡ། དེ་བཏང་རྗེས་ནི་100%། ཨོ། རེད། ཨོ་དེ་ཚོ་ཁྱོད་ཀྱིས་མཐོང་། རྩམ་པ་ཅིག་ཟོ། ཁྱེད་རྣམ་པ་ཚང་མ་གི་དོ་ཁུར་5000་ལ་ཡར་རྒྱབ་ཤོག་ཨ། གཅིག་གཉིས་གསུམ་ཡ། ཁོང་གཞས་འདི་འདྲ་སྙན་པོ་ལེན་5000་ཡར་རྒྱབ་ཡ། ཡ་ད་ཆོས་ཟ་རུ་བ་ཐད་ཀར་བཏང་ཤོག 山水带来远古的呼唤，是水留下千年的期盼。难道说还有无言的歌，还是那久久不能忘怀的眷恋？哦，我看见一座座山，一座座山川，一座座山川相连。亚拉松，那就是青藏高原。亚拉松，那就是青藏高原。 ད་5000་རེད་ད་ཁོང་། ཨོ་ཡ། ཁོང་ལ་5000་ད་ཕལ་ཆེར་སླེབས་འགྲོ་འདུག་ཡ། གཅིག་གཉིས་གསུམ། མི་བརྒྱ་དགོས་མི་ད། ད་མི་ཁ་ཤས་ཅིག་དགོས་ད། མི་50་ཁ་ལག་ཅིག་བརྒྱབ་ན་5000་རེད་ད། ཡ་དོ་ཁུར་ཅིག་སླེབས་ཚར་དུས། ཡ་ད་ད་རུང་ད་རུང་ཟེར་ཏེ་ཁོང་རྣམ་པ་ཚོ་སྐྱིད་བཟོ། ད་དོ་དགོང་ཕལ་ཆེར་ཁོང་སྔ་ས་མ་རེད། 5000་ཁ་ལག་ཅིག་ཕྱིན་ཚར་འདུག་ལ། དོ་ཁུར་ཤུགས་ཆེན་པོ་སླེབས་འདུག་དེ་ནས་ཁོང་རྣམ་པ་ཚོས་མཇུག་མཐར་རེ་བ་ཅི་ཡོད་ཟེར་ཏེ་ད་རུང་སྐྱིད་བཟོ་ད། ཡ་དེ་ཁོང་སྟབས་བདེ་མིན་རེ་བ་དེ་རྒྱུན་བཏང་ན་འདྲ་མ་བཏང་ན་ཡང་གཞས་མང་པོ་བཏང་སོང་ཨ། འོ་ལེ། རྗེས་མ་གཞས། འོ་ད། ག་འདྲ་ཡོང་ས་རེད། ག་རེ་བཏང་ན་ཆོག་ཟེར། ད་མེད་ག་ལ་གི། མེད་ལ་ཨ། ད་མེད། ད་མེད། ད་རེད་ད་རེད་དེ་ཟེར། ད་དེ་རྗེས་མ་རྗེས་མ་དེ་ཟེར་ཐག་མི་འདུག་ཟེར། ཁོང་ཧ་གོ་ད་ལེ། དེ་གཞས་དེ་ད་ཚུགས་མ་སོང་ན་ཅི་སྟེ་ད་ཁོང་རྣམ་པ་ཚོས་ད་དུང་ཟེར་ཚང་མ་གང་ཤག་ཨ་ཡ་ཅི་བཟོ་ད་ངེས་པ་ད། ཨ་ལ། མང་པོ་ཅིག་བཙལ་ལས་བཟོ་ད་ད་ལེ། རེད། ད་རྗེས་མ་ཅིག་བཏང་ན་དེ་ནས་འགྲིག་གི་རེད་ཡ། ཁོང་རྣམ་པ་ཚོ་ཡི་གེ་སྐད་ཆ་ཅིག་འདྲི་ད། ད་རྗེས་མ་ཁི་རི་མེ་བཏང་ན་ཆོག་ས་རེད། ཆོག་ས་རེད་ན་ཚང་མ་གི་གྲོགས་གྲོགས་ཅིག་རྒྱབ་ཤོག་ད་ཡ། ཆོག་ས་རེད་བ། ཨོ་ཆོག་རེད་ཟེར། རྗེས་མ་ཅིག་བཏང་ཤོག་ན་ཆོག་རེད་ཟེར། དེ་ནས་ག་ལེ་མར་སླེབས་སོང་ད། ཞི་མོ་ཕལ་ཆེར་ཁྲིར་སླེབས་འགྲོ་ད་ཟེར། ཞི་མོ་མང་པོ་ཅིག་ཕྱིན་ཚར་འདུག་བ། ཅིག་ལྟོས་ད། དངོས་གནས་དྲང་གནས་5000་ཁ་ལག་ཅིག་6000་ཡས་མས་རེད་ཚར་འདུག་འདི་ན་ཚུར་ཕེབས་ཤོག་ད། ད་ཁྱོད། ཏོག་ཙམ་སང་སང་ཏོག་ཙམ་བཟོ་རོགས་ཨ། ཡང་དེ་ནས་དེ་ཡོང་མ་རེད་ལེ། ཁྱེད་རྣམ་པ་ཚོ་ཏོག་ཙམ་སང་། ཙང་རེད་རོ། ཡ་ཁྱོད་སྐད་ཆ་ཅིག་ལབ། འདི་ན་ཡར་ཤོག་ཨ། ང་ཚོ་འདི་ན་ཡར་ཅིག་འགྲོ་ཡ། འདི་ན་ཡར་ཅིག་ཤོག་ཡ། ཁོང་གླུ་ལེན་ཤེས་ཀྱི་རེད་བ། དངོས་གནས་ཁོང་ཕར་ལྟ་ཡོང་དུས་སྒྱུ་རྩལ་པ་རེད་ཨ། ཨོ་ཡ། འདི་ན་ཚུར་ཕེབས་ཤོག་ཨ། ཡང་འདི་ནས་མི་མང་པོ་འཛོམས་ཚར་དུས་ཡང་རྙོག་དྲ་ཡོད་རེད་བ། དེ་ཁག་ཡོད་མ་རེད་ལེ། འདྲ་མི་འདྲ་མང་པོ་འཛོམས་ཡོད་རེད་བ། སྒྱུ་རྩལ་ཅན། ཡ། འདི་ནས་ཅིག་འགྲོ་ཨ། ད་འདི་ནས་ཡང་སྐོར་འགྲོ་ཅིག་མ་བྱས་ནས་ཡོང་གི་མི་འདུག་རེད།